བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་29དང་། ཕྱི་ལོ་2025ལོའི་ཟླ་བ་8པའི་ཚེས་22རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་སྟངས། བོད་མིའི་སྒྲིག་འཛུགས་སོགས་ཀྱི་སྐོར་ལ་ཞུ་གི་ཡོད་པའི་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླད་ཞི་བའི་ཚལ་གྱི་དུས་དབང་གསུང་ཆོས་ར་བར་ཉེ་ལམ་ཕྱི་ཚེས་16ཉིན་དད་ལྡན་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་དང་། ཕྱི་ཚེས་17ཉིན་མོར་མགོན་པོ་གང་ཉིད་མཆོག་ལ་ལ་དྭགས་མི་མང་དང་བསོད་ནམས་གླིང་བོད་མི་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཕྱི་ཚེས་16རེས་གཟའ་སྤེན་པའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་གསོལ་འདེབས་ཞུས་པ་བཞིན་སླད་ཞི་བའི་ཚལ་གྱི་དུས་དབང་གསུང་ཆོས་ར་བར་དད་ལྡན་མང་ཚོགས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་རྟ་མགྲིན་དྲན་པ་བཞི་ལྡན་གྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཙོ་བོར་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་མི་མང་རྣམས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་པའི་མི་ཞིག་ཡིན་པའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱིས་བསམ་པ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་གལ་གནད་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། འཕགས་པ་སྤྱན་རས་གཟིགས་ཟེར་ནས་ཁྱེད་རང་ཚོས་གསོལ་བ་རུ་བཏབ་བྱས། དད་པ་རུ་ཤ་བྱེད་ཀྱི་ཡོད་རེད། ཅིག་ངའི་ངོས་ནས་ཆ་བཞག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ་འདི་ཡིན་ཏེ། འཕགས་པ་སྤྱན་རས་གཟིགས་ཀྱི་ད་དམིགས་བསལ་གྱི་བྱིན་རླབས་ཕོག་བསྡད་པ་ཅིག་གི་ཆགས་ཡོད་དུས་ཙང་ནས། ཨེ་ནས་ང་རང་ཚོ་ཚང་མ་ལོག་གི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་མཐིལ་དུ་བཟུང་བྱས། ཉིན་རེ་ཉིན་རེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདུག་བསམ་བློ་བཏང་ནས་འགྲོ་ཡ་ཅིག་བྱུང་ན་ཨེ་ནི་ཡག་པོ་ཡོང་གི་རེད། ཡང་ཕྱི་ཚེས་17རེས་གཟའ་ཉི་མའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་ཚོགས་དང་དགོན་ཚོགས། བསོད་ནམས་གླིང་བོད་མིའི་གཞིས་ཆགས་བཅས་ནས་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག་ལ། དེང་གི་ཆར་རྒྱ་ནག་ནང་དུ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་སྐོར་དང་འབྲེལ། རིམ་བཞིན་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་ནང་དུ་ནང་པ་སངས་རྒྱས་པའི་ཆོས་འདི་ཉིད་དར་ཁྱབ་ཀྱིས་སྤྱི་ཡོངས་ནས་འཛམ་གླིང་ཞི་བདེ་ལྷིང་འཇགས་དང་། བྱེ་བྲག་ཏུ་འཕགས་བོད་ས་མཚམས་དབར་གྱི་རྩོད་རྙོག་ཞི་བར་འགྱུར་བའི་ཐུགས་རེ་མཛད་ཡོད་པ་རེད། བྱས་ཙང་རིམ་པས་ཀྱིས་ཨེ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་ལ་ཡང་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ཆོས་འདི་ཡིན་ཏེ། ཡག་པོ་ཅིག་ཕར་དར་བྱས། ཨེ་ནི། སྤྱི་ཡོངས་ཀྱི་ཆ་ནས་པའི་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་དང་། བྱེ་བྲག་ཏུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡི་འདི་གི་ཅིག་གི་མི་མང་ཚང་མ་ལོ་སྡོད་བཟོད་བདེ་པོ་ཅིག་གི་རྒྱ་བོད་ཀྱི་ས་མཚམས་ཀྱི་རྙོག་དྲ་དེ་ཚོའི་གྲས་རིམ་པས་ཀྱི་ཕར་འཇགས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ། ཕལ་ཆེར་དེ་འགྲུབ་ཡག་གི་བཟོ་འདུག། སླད་ཞི་བའི་ཚལ་གྱི་དུས་དབང་གསུང་ཆོས་ར་བར་ཆོས་འབྲེལ་དང་བརྟན་བཞུགས་ཀྱི་མཛད་སྒོ་སོ་སོའི་ཐོག་ལ་ཕྱི་ནང་གི་དད་ལྡན་མི་མང་སྟོང་ཕྲག་50ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག། གཟའ་འཁོར་འདིའི་ནང་ལ་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་ཚེ་བཙོན་དུ་བཅུག་པའི་བོད་མིའི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣའི་རྡུང་རྡེག་མནར་གཅོད་དང་དོ་དམ་བཀག་ཉར་ལ་མ་བཟོད་པར་ཁང་ཐོག་ནས་མཆོངས་ཏེ་ཛ་དྲག་གནས་སྟངས་འོག་ལུས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ་མགོན་པོ་སྐྱིད་ལགས་བདུན་ཕྲག་འདིའི་ཕྱི་ཚེས་18ཉིན་ལྷ་སར་བསྐྱོད་དེ་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་དང་ཁྲིམས་རྩོད་པ་ཐུག་འཕྲད་ཆོག་པའི་ཞུ་འབོད་བྱས་ཀྱང་། སྐྱ་ཆས་སྤྲས་པའི་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྡུང་རྡེག་ཚབས་ཆེ་བཏང་བའི་རྐྱེན་གྱིས་ཁོང་མོར་རྨས་སྐྱོན་ཕོག་ཡོད་པ་རེད་འདུག། དེ་མ་ཟད་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མགོན་པོ་སྐྱིད་ལགས་བཙན་དབང་གིས་གཡག་མགྲོན་ཁང་དུ་བཅུག་སྟེ་དོ་དམ་བཀག་ཉར་ཡང་བྱས་ཡོད་པ་རེད་འདུག། ལྷག་པར་དུ་ཁ་ཉིན་ཕྱི་ཚེས་22ལ་མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣའི་རྡུང་རྡེག་མནར་གཅོད་དང་དོ་དམ་བཀག་ཉར་ལ་འུ་ཐུག་ཐབས་ཟད་ཀྱིས་གཡག་མགྲོན་ཁང་གི་ཐོག་བརྩེགས་གཉིས་པ་ནས་མཆོངས་ཏེ་ཁོང་མོའི་རྐང་ལག་དང་སྐེད་པ་སོགས་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ་ཛ་དྲག་གནས་སྟངས་འོག་ལུས་ཡོད་ཀྱང་། རྒྱ་ནག་གཞུང་གིས་དུས་ཐོག་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་མེད་པ་རེད་འདུག། མགོན་པོ་སྐྱིད་ལགས་ཀྱིས་ཕྱི་ཚེས་18ནས་20བར་གྱི་མགྲོན་ཁང་དུ་བཀག་ཉར་གྱི་དུས་ཡུན་རིང་བླངས་པའི་བརྙན་ཐུང་མི་འདྲ་བ་ལྔའི་ནང་། མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཟུང་ཚེ་བཙོན་དུ་བཅུག་པའི་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་དང་ཁྲིམས་རྩོད་པ་གཉིས་ཐུག་འཕྲད་དུ་མི་འཇུག་པར་སྐྱོན་བརྗོད་དང་འབྲེལ། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་མི་དཀར་པོའི་ཐོག་ལ་ཞྭ་མོ་ནག་པོ་གཡོགས་ཡོད་པ་ཐེར་འདོན་གནང་ འདུག། འདི་དོན་དག་འདི་ལྷ་ས་གི་བྱུང་ནི་རེད། ལྷ་ས་གི་དཔོན་པོ་ཆུ་ཚ་འདི་མོ་ཟིག་བསྡད་བཞག་ནི་རེད། མྱི་ཀ་རིང་མགོ་ཞྭ་མོ་ནག་པོ་གོན་བཏང་ངེ། མྱི་གི་ཉིན་མཚན་བཙོན་ཁང་ནང་གི་ཚར་གི་འཇུག་བཏང་ངེ། ང་ཡུ་བ་ར། ལི་ཤེ། བཙོན་མ་ཐུག་རྒྱུ་གི་དབང་ཆ་ར་ཐོབ་ཐང་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ག་ན་ཡོད་གི་ར། ང་ཐུག་གི་མ་བཞུག་ཡ་ད། ང་སྡུག་ཐུག་སོང་ནི་ཡིན། གནས་ཚུལ་འདི་ནི་རྒྱ་ནག་གཞུང་གིས་ལྷ་སར་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་ངོ་60་འཁོར་ཡིན་ཟེར་ནས་དུས་དྲན་སྲུང་བརྩི་བྱས་པའི་དུས་སྐབས་སུ་བྱུང་བ་ཞིག་ཡིན་པ་དང་། དུས་དྲན་སྲུང་བརྩིའི་སྐབས་སུ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་སྔར་ལྷག་དམ་དྲག་ཤུགས་ཆེ་བྱས་བཞིན། རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ལྷ་ས་ནས་ལྷོ་ཁར་བཙན་ཁྲིད་ཀྱིས་ཕྱིར་ལྷ་སར་ཡོང་མི་ཆོག་པ་བཟོས་འདུག། སྤྱིར་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་ཚེ་བཙོན་དུ་བཅུག་པའི་རྡོ་རྗེ་བཀྲ་ཤིས་ལགས་ནི་ཚོང་ལས་གཉེར་མཁན་བོད་མི་ཞིག་ཡིན་པ་དང་། ཕྱི་ལོ་2008་ལོའི་ཟླ་བ་7་པའི་ཚེས་10་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་གིས་ཕྱི་ལོ་2010་ལོ་ལ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཕྱི་སྡོད་བོད་མི་ཚོ་ལ་དཔལ་འབྱོར་གྱི་རོགས་རམ་བྱེད་ཀྱི་ཡོད་ལུགས་ཉེས་འཛུགས་བྱས་ཏེ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། དུས་ཡུན་འདིའི་རིང་ལ་འདས་པའི་ལོ་ཤས་ནང་རྡོ་རྗེ་བཀྲ་ཤིས་ལགས་ཀྱི་ནང་མི་ཚོས་རྒྱ་ནག་གཞུང་ལ་ཞུ་འབོད་ལན་མང་བྱས་ཀྱང་། ད་བར་རྒྱ་ནག་གཞུང་གིས་ཡ་ལན་མེད་པར་རྡུང་རྡེག་མནར་གཅོད་དང་བཀག་ཉར་རིམ་པ་བྱས་པའི་གནས་སྟངས་དེ་མུར་ལྷག་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀྲ་ཤིས་ལྗོངས་དང་སྦིར་སྡེར་དགེ། སྦིར་བོད་ཚོ། ཅོན་ཏ་ར་ནང་ཆེན། ལི་ལི་གྲོང་རྡལ་བཅས་སོ་སོར་ཆེད་ཕེབས་ཀྱིས་ཁྱབ་ཁོངས་དགོན་སྡེ་ཁག་ལ་མཆོད་མཇལ་དང་། ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར། དེ་བཞིན་ས་གནས་འཕྲོད་བསྟེན་སྨན་ཁང་དང་ཡན་ལག་སྨན་རྩིས་ཁང་། སློབ་གྲྭ། ཤེས་ཡོན་བསྟི་གནས་ཁང་། ས་གནས་རྒན་གསོ་ཁང་སོགས་སུ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་སྐྱབས་རྗེ་རི་མགོ་སྤྲུལ་སྐུ་རིན་པོ་ཆེ་མཆོག་སོ་སོར་མཇལ་ཁ་ཡང་ཞུས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀྲ་ཤིས་ལྗོངས་དང་སྦིར་སྡེར་ནང་གསུམ་གྱི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་བཙན་བྱོལ་དུ་བོད་མིའི་འཚོ་བ་བསྐྱར་སྐྲུན་དང་གཞིས་ཆགས་ཟུར་འཛུགས་ཀྱིས་བོད་མིའི་ངོ་བོ་རྒྱུན་འཛིན་ཐུབ་ཡོད་པར་མི་རབས་རྒན་པ་རྣམས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་། འདི་ལོར་སྐུ་ཡི་གོ་སྟོན་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་གནད་དོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་དོ་སྣང་ཆེན་པོ་གནང་ཡོད་པ་གསལ་སྟོན་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅོན་ཏ་ར་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ་སོ་སོར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་གཙོ་བོར་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གནད་འགག་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་ཟླ་བ་འདིའི་ཚེས་28་བར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་མཚོ་པདྨ་དང་མན་ཌི། ཀུ་ལུ། སྤོན་ཊོ། རྡ་རམ་ས་ལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་དང་། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་ལྷན་བཅར་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཞིན་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གནང་འདུག། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལོ་རེར་སྙན་ཐོ་འདོན་སྤེལ་གནང་གི་ཡོད་པ་བཞིན། ཉེ་ལམ་ཕྱི་ཚེས་13་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཕྱི་ལོ་2024་ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་སྙན་ཐོ་གསར་པ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཞིན་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར། བོད་མི་རྣམས་གར་སོང་ཆ་མེད་དུ་གྱུར་བ་དང་། གང་བྱུང་འཇུ་བཟུང་དང་བཙོན་འཇུག། འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག། ཆོས་དད་རང་དབང་ལ་དམ་དྲག། གསར་འགོད་རང་དབང་ལ་དམ་དྲག། རྒྱལ་མཚམས་ལས་བརྒལ་བའི་དྲག་གནོན། བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད། གཞི་རྩའི་རང་དབང་རྡོག་རོལ་སོགས་ཀྱི་སྐོར་ལ་འཁོད་ཡོད་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་དཔོན་རིགས་རྣམས་ལ་ཉེས་ཆད་བཀལ་བ་སོགས་གང་ཡང་བྱས་མེད་པ་གསལ་སྟོན་གནང་འདུག། ཡང་སྤྱི་ཟླ་8་པའི་ཚེས་15་སྟེ་རྒྱ་གར་ལ་རང་བཙན་ཐོབ་ནས་ལོ་ངོ་79་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་འདི་དང་བསྟུན་བྱས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ལུ་དྷི་ཡ་ན་གྲོང་ཁྱེར་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཐོག་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་8་པའི་ཚེས་15་ཉིན་ཏེ། རྒྱ་གར་རང་བཙན་ཐོབ་ནས་ལོ་ངོ་79་འཁོར་བའི་ཉིན་མོ་དང་བསྟུན། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གོ་སྒྲིག་འོག་རྒྱ་གར་པན་ཇབ་མངའ་སྡེ་ཡི་ལུ་དྷི་ཡ་ན་གྲོང་ཁྱེར་དུ་ཡོད་པའི་ཀིང་པེ་ལེས་ཞེས་པའི་ཚོགས་ཁང་དུ། རྒྱ་གར་དང་བོད་ཀྱི་རིག་གཞུང་འཁྲབ་སྟོན། རྒྱལ་བའི་མཛད་རྣམ་དང་འཕགས་བོད་དབར་གྱི་འབྲེལ་བའི་སྐོར་གྱི་པར་རིས་འགྲེམས་སྟོན་སོགས་ཀྱི་ལམ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་ཞེས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པས་དབུས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལས་སྣེ་སྐུ་ཚབ་དང་། འཕགས་བོད་སུད་ཚོང་མཐུན་ཚོགས་ཀྱི་ཚོགས་གཙོ་རྣམ་པ། དེ་བཞིན་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་རྒྱུན་ལས་ཟུར་རྣམ་པ་དང་། རྒྱ་གར་གྱི་ས་ཁག་འདྲ་མིན་234་ཙམ་གྱི་ཚོང་པ་ཚོགས་པའི་འཐུས་མི་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཐེངས་འདིར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ རླབས་ཆེན་གྱི་མཛད་འཕྲིན་རྣམས་བོད་མི་ཙམ་མ་ཡིན་པར་གནས་ཡུལ་རྒྱལ་ཁབ་ཀྱི་མང་ཚོགས་ལ་ཁྱབ་སྤེལ་དང་གསལ་སྟོན་ཞུ་རྒྱུར་དམིགས་ཏེ། སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩིའི་མཛད་སྒོ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་ཏེ། སྤྱི་ཟླ་8་པའི་ཚེས་15་ཉིན་མོ་དེ་བཞིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ཞིག་ཡིན་པ་དང་། བཙན་བྱོལ་དུ་རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་རྒྱབ་སྐྱོར་གཡོ་མེད་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་མ་ཟད། རྒྱ་གར་གྱི་ཚོང་དཔོན་ལ་ལ་རྣམ་པའི་བཀའ་དྲིན་ལ་བརྟེན་ནས་བོད་མིའི་སུད་ཚོང་བ་རྣམས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་སུ་འགྲོ་བར་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། हम लोग जब निर्वासित आए तो आप लोगों ने हमारी देखभाल किया और आज हम लोग साथ में बैठ के परम पूज्य जी का 90 साल का सालगिरह भी मना रहे हैं और जीवन में भी आपके वजह से हम यहाँ जो जितने भी तिब्बती हैं, वो 235 Indian cities, towns और विलेजेस में, शहर और गांव में बिजनेस करते हैं और फिर अपना जीवन चला लेते हैं। ये सब आप लोगों के वजह से हैं, तो मैं बहुत शुक्रगुजार हूँ आप सबको। ཕྱོགས་མཚུངས་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། དེ་སྔ་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་རྗེས་བོད་མི་རྣམས་རྒྱ་གར་བཙན་བྱོལ་དུ་གྱར་དགོས་བྱུང་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་དང་། རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་རྒྱབ་སྐྱོར་འོག་བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་དང་ཤེས་ཡོན་བསྟི་གནས། དགོན་སྡེ་ཁག་གསར་འཛུགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་རྒྱུན་འཛིན་དང་སྲུང་སྐྱོབ་ཐུབ་པ་བྱུང་ཡོད་པར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་པའི་བཀའ་བཟང་ཕེབས་པ་འདི་ནི་བོད་མི་རྣམས་དང་དད་ལྡན་རྗེས་འབྲང་པ་ཙམ་མ་ཡིན་པར་འཛམ་གླིང་ཡོངས་ལ་རེ་བའི་འོད་སྣང་ཞིག་བསྩལ་གནང་མཛད་པའི་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ནས་འདི་ལོར་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་ཡོད་སྟབས། ཚང་མས་མགོན་པོ་གང་ཉིད་ཀྱི་རླབས་ཆེན་གྱི་མཛད་འཕྲིན་དག་འཛམ་གླིང་འདིའི་ནང་ཁྱབ་སྤེལ་གང་ཐུབ་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། སྤྱི་ཟླ་8་པའི་ཚེས་15་ཉིན་མོ་དེ་བཞིན་དབྱིན་གཞུང་གི་དབང་སྒྱུར་འོག་ནས་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་རྒྱ་གར་གཞུང་མང་གཉིས་ཙམ་མ་ཟད། བཙན་བྱོལ་བོད་མི་རྣམས་ནས་ཀྱང་གནས་ཡུལ་རྒྱ་གར་གྱི་དུས་ཆེན་ཁྱད་པར་ཅན་འདི་ཉིད་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་སིལ་ཏོག་མཆོད་རྟེན་མདུན་ཐང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས། བོད་མི་མང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་འབྲེལ། རྒྱ་གར་རྒྱལ་ཁབ་འདི་ནི་འཛམ་གླིང་ནང་གི་མང་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་དང་མི་འབོར་གྱི་ཆ་ནས་མང་ཤོས་ཤིག་ཆགས་ཡོད་པ་མ་ཟད། དཔལ་འབྱོར་དང་འཕྲུལ་རིག་ཆ་ནས་ཀྱང་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོད་སྐོར་གསུངས་ཏེ། བཙན་བྱོལ་བོད་མི་རྣམས་ལ་མཚོན་ན་གནས་ཡུལ་རྒྱ་གར་རྒྱལ་ཁབ་འདི་བཞིན་རྩ་ཆེན་པོ་ཞིག་དང་དྲིན་ཆེན་པོ་ཡིན་སྐོར་དྲན་སྐུལ་གནང་ཡོད་པ་རེད། ཡང་རྒྱ་གར་ལ་རང་བཙན་ཐོབ་སྟེ་ལོ་ངོ་79་འཁོར་བའི་དུས་ཚིགས་འདི་དང་བསྟུན་ཆེད། ཧ་བ་པུར་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སེ་ལ་ཀུའི་བོད་ཁྱིམ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་པར་རིས་འགྲེམས་སྟོན་དང་། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གཏམ་བཤད། རིག་གཞུང་འཁྲབ་སྟོན་སོགས་ཀྱི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ཀུ་ལུ་མ་ན་ལི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཀྱང་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་བསྟུན་ཆེད། མ་ན་ལི་དང་ཀུ་ལུ་ཁུལ་དུ་ཁོར་ཡུག་གཙང་བཟོའི་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག་ལ། ས་སྟོན་གྱི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཀྱང་ས་གནས་ཀྱི་ཡུལ་མིའི་མང་ཚོགས་ལ་མངར་ཟས་ཁྱོན་1800་ལྷག་བགོ་འགྲེམས་ལམ་ནས་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་21་རེས་གཟའ་ཕུར་བུའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བཞུགས་སྒར་དུ་ཕེབས་པའི་Initiative Oberlin་ཞེས་འཇར་མན་རོགས་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་ཨན་ཇེ་ལི་ཀ་ལགས་ཀྱིས་སྣེ་ཁྲིད་པའི་རོགས་ཚོགས་ཀྱི་སྐུ་ཚབ་ཁག་ཅིག་དང་མཇལ་འཕྲད་གནང་བ་དང་། ཁོང་རྣམ་པ་དང་ལྷན་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དང་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་གཟིགས་སྐོར་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་འཇར་མན་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་ལ་གཟིགས་སྐོར་ཡང་གནང་ཡོད་པ་རེད། གཞི་རྩའི་Initiative Oberlin་ཞེས་པའི་འཇར་མན་རོགས་ཚོགས་འདི་ནི་ཕྱི་ལོ་1998་ལོ་ལ་ལྕམ་སྐུ་ཨན་ཇེ་ལི་ཀ་ལགས་ཀྱིས་ཡུམ་དམ་པས་གསར་འཛུགས་གནང་བ་ཞིག་ཡིན་པ་རེད། རོགས་ཚོགས་འདིས་བོད་མིའི་སྒྲིག་འཛུགས་ཀྱི་ནང་ཤེས་འཕྲོད་གསུམ་གྱི་ཁྱབ་ཁོངས་གཞིས་ཆགས་དང་དགོན་སྡེ་གྲྭ་ཚང་། ས་གནས་འཕྲོད་བསྟེན་སྨན་ཁང་། སློབ་གྲྭ། རྒན་གསོ་ཁང་སོགས་ལ་རོགས་སྐྱོར་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཉེ་ལམ་ཕྱི་ཚེས་10་ནས་16་བར་བྱང་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་སྐུ་ཡི་གོ་སྟོན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས། དེ་བཞིན་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་གི་དམིགས་བསལ་ཚོགས་ཆེན་ཐོག་ལ་ཕེབས་ཞུགས་སོགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཉེ་ལམ་ཕྱི་ཚེས་10་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཕེབས་འབྱོར་གྱིས་ནིའུ་ཡོག་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ཚོགས་ནས་གོ་སྒྲིག་ཞུས་པའི་སྐུ་ཡི་གོ་སྟོན་སྲུང་བརྩིའི་མཛད་སྒོ་དང་ནིའུ་ཡོག་སྒོ་མང་གྲྭ་ཚང་གི་ཆོས་ཚོགས་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་འདུག་ཕྱི་ཚེས་11་ཉིན་མོར་ མོར་ནིའུ་ཇར་སི་དང་ཕྱི་ཚེས་13ཉིན་མོར་ཝ་ཤིང་ཏོན་ཌི་སིར་ཆེད་ཕེབས་ཀྱིས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་གནད་དོན་ཁག་ཅིག་གི་ཐོག་ལ་བཀའ་བསྡུར་གནང་འདུག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་དང་མཇལ་མོལ་ཡང་གནང་འདུག། དེ་བཞིན་ཕྱི་ཚེས་15ཉིན་མོར་བྱང་ཨ་རི་ཁུལ་གྱི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཐུན་མོང་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་སྐུ་ཡི་གོ་སྟོན་དང་བྱང་ཨ་རི་མདོ་ཁམས་ཆུ་བཞི་སྒང་དྲུག་གི་དམིགས་བསལ་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཕྱི་ཉིན་ཕྱི་ཚེས་16ཉིན་མོར་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ནས་གོ་སྒྲིག་ཞུས་པའི་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་བདེ་ཐབས་ཀྱི་ཞབས་རིམ་གསོག་སྒྲུབ་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཕེབས་ཞུགས་ཀྱང་གནང་འདུག། གཞན་ཡང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ནིའུ་ཡོག་དང་ནིའུ་ཇར་སིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་རྒྱུན་ལས་རྣམ་པ་དང་བོད་ཀྱི་ཐེབས་རྩའི་འགན་འཛིན་བོབ་ཨེན་ཀར་སན་ལགས་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་བཅས་དང་མཇལ་འཕྲད་ཀྱིས་ཐེངས་འདིའི་བྱང་ཨ་རི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།